ལན་གཅིག་གསན་རོགས་གནང་། འདི་ནས་ཧ་ད་རྣམ་པ་ཚོ་ཁ་ཤས་གསན་ཡོད་འགྲོ། མ་ཇི་ནུ་ཊི་ལ་ལ་ང་རང་ཚོའི་ཧ་ད་ཕ་གི་ཧ་ད་ཁང་པ་བིལ་ཌིང་དེ་ཚོ་མང་པོ་རྫིག་པོ་བརྒྱབ་པ་དེ་ཚོ་ཟ་ཁང་དེ་ཚོ་གང་ག་གང་ག་སྔོན་མ་ཁྲིམས་འགལ་རེད། ཁ་སོ། Illegal construction ཟེར་སུ་གཅིག་གིས་བྱས་ཙང་འདི་རྙོག་དྲ་ཆེན་པོ་ཅིག་བྱས་བྱས་2006ལ་འདི་མར་གཏོར་ཡག་བྱས་པ་རེད། རྒྱ་གར་གཞུང་གིས་ལྡི་ལི་ས་གནས་ཀྱི་གཞུང་གིས་གཏོར་ཡག་བྱས་བྱས་གཏོར་ཡག་བིལ་ཌིང་གཉིས་གཏོར་བ་རེད། ད་ལྟ་གཏོར་ནས་ཁོང་ཚོ་གང་ག་ད་བོད་པ་ཚོ་དངངས་སྐྲག་རེ་ཞིག་སྐྱེས་ཀྱི་མཐའ་མ་དེ་སྒྲོལ་མ་ལགས་ཞུས་བྱས་སྒྲོལ་མ་ལགས་ཀྱིས་ཡར་རྒྱུག་མར་རྒྱུག་གནང་ནས་ཁོ་རང་མ་རྩ་ལྡི་ལི་ནང་ལ་ངོ་མཁྱེན་པ་མང་པོ་ཡོད་པ་འདྲ། ད་ལྟ་དེ་ས་གནས་གཞུང་དང་དུ་བ་ལ་མཐའ་མ་དེ་ཕར་ཚུར་ཐག་གཅོད་ཞིག་གནང་བྱས་ཨེ་ནི་ཁོ་རང་ཚོ་བོད་པའི་ཧ་ད་ཁང་པ་དེ་ཚོ་གང་ག་ཅིག་ག་སོ་རེད་གཏན་འབེབས་རུ་ཞིག་གནང་ཐུབ་པ་འདྲ། མི་ཡིག་ཆ་དེ་ཚོ་བཟོས་གང་ག་ཧྲ་ཏག་ཏག་བྱས་བྱས་བོད་པ་ཚོ་ལ་སྙིང་སང་བྱས་འདུག་བ། ཨེ་ནི་འདི་གཅིག་པོ་ཚད་མ་གང་ག་གཏན་འབེབས་བྱས་ཚར་བའི་ཕྱིར་ཆུ་དང་གློག་དེ་ཚོ་གང་ག་མི་ཁྲིམས་ལུགས་ཐོག་ནས་ཚུར་འཐེན་གནང་འདུག་འདིའི་སྔོན་དེ་ཚོ་གང་ག་ཨི་ལི་གལ་ལྐོག་ལ་འཐེན་གྱི་ཡོད་རེད། ཆུ་དང་གློག་དེ་ཚོ་ད་དཔེ་ད་ཁྲིམས་ལུགས་ཐོག་ནས་ཁོ་རང་གང་ག་ལ་དེ་རག་ད་ད་རག་ཤག་བྱས་ཙང་མ་ཇི་ནུ་ཊི་ལ་མི་མང་ཐོག་ནས་རྒྱ་རི་སྒྲོལ་མ་ལགས་ལ་འོས་རག་ཡ་དེ་དེ་རེ་བ་ད་ཡ་ཞི་ཡ་སོ་ཆེ་རེད་ཤག་ཨོ་ཁེ་རེད་བ་ད། དེ་ནས་2006ལ་ཡང་ཡང་བསྐྱར་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14རེད། ཨ་ནི་ཡང་བསྐྱར་སྤྱི་འཐུས་ནང་ལོགས་ལ་འདེམས་ཐོན་བྱུང་། ཨ་ནི་དེ་དུས་ད་ང་ཚོ་ཚོགས་གཙོ་འོས་བསྡུ་བྱས་པའི་སྐབས་ལ་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ཨ་ནི་ཀརྨ་ཆོས་འཕེལ་ལགས་དང་ང་གཉིས་གཉིས་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱེད་དགོས་ཐུག་ཡས་དེ་ད་འོས་འདྲ་མཉམ་ཐེངས་མ་གསུམ་བཞི་ཆགས་བྱས། ཨ་ནི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་འདུག་བྱས་བྱས་ཀརྨ་ཆོས་འཕེལ་ལགས་སྔོན་ལ་2006གི་ཕྱི་ཟླ་6པ་ནས་བྱས་བྱས་ཨ་ནི་2008ཀྱི་ཕྱི་ཟླ་12བར་དུ་བྱས། 2008ཀྱི་ཕྱི་ཟླ་12ནས་བྱས་བྱས་ཨ་ནི་2011བར་དུ་ཚོགས་གཙོ་ང་བྱེད་ཡག་གི་འདུག་བྱས་ནས་ལས་བགོས་བྱས་པ་རེད། ཨ་ནི་དེ་དུས་ཡང་ད་འདི་ནང་ལོགས་ནས་ང་ཚོ་ད་ལྟ་ཅིག་དེ་དུས་མ་ཇུ་ཊི་ལ་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ད་བསམ་ཡས་གླིང་གཞིས་ཆགས་གཏོར་ཡག་གི་སྐད་ཆ་དེ་མང་པོ་ཅིག་སླེབས་དུས་ཙམ་པ་ལོ་གཉིས་རིང་ག་ལ། ཨ་ནི་དེ་དུས་ང་གཅིག་པོ་མ་རེད། ད་འགན་འཁྱེར་མཁན་གཙོ་བོ་འདྲ་བོ་དེ་ངས་ཅིག་འཁྱེར། ག་རེ་ཟེར་ན་སྤྱི་འཐུས་ནང་ལོགས་ནས་ང་རྒན་པ་རེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་འཐུས་གཡུ་སྒྲོན་དབུ་དཀར་ཚང་ལགས་ཡོད་རེད། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཡོད་རེད། སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་ཡོད་རེད། སྤྱི་འཐུས་རྡོ་རྗེ་བདེ་བ་ཚང་ལགས་ཡོད་རེད། བྱས་ཙང་ཨ་ནི་ས་གནས་ཀྱི་ད་ཕ་གིའི་འགོ་འཛིན་རིམ་པ་གཉིས་ཤིག་བྱུང་ཡོད་རེད། ཨ་ནི་བརྒྱ་དཔོན་ཕུན་ཚོགས་ལགས་རེད། ཨ་ནི་ད་ཁོང་ཚོ་ཕ་གིའི་ས་གནས་དེ་ད་གཞིས་ཆགས་གཏོར་ཡག་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་དུས་ཙམ་པ་ད་དེའི་ཆེད་དུ་ང་ཚོ་དཔེར་ན་དེའི་སྐབས་ཀྱི་གཞུང་དེ་ཀོང་རེས་ཀྱི་གཞུང་ཡིན་དུས་ཙམ་པ་ལ་ད་སོ་ནི་ཡ་གྷན་དྷི་ཇི་ནས་བྱས་ནས་དེའི་སྐབས་ཀྱི་ཨ་ནི་ཅིག་ནང་སྲིད་བློན་ཆེན་ཤིབ་རཱཇ་པ་ཊེལ། ཨ་ནི་གྲོང་ཁྱེར་བློན་ཆེན་Urban Development Minister ཇའི་པཱལ་རེ་ཌི། ཨ་ནི་ལྡི་ལི་གི་Chief Minister ཤི་ལ་དིག་ཤིད་ཐེངས་མང་པོ་མཇལ་བ་རེད། འདུག་བྱས་ནས་ཤི་ལ་དིག་ཤིད་ཐེངས་མང་པོ་མཇལ་བ་རེད། ཁོང་རྣམ་པ་ཚོ་ད་ཐེངས་མ་གཅིག་གཅིག་མཇལ་བ་རེད། ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་དང་ཁོང་རྣམ་པ་ཚོའི་གི་ལངས་ཕྱོགས་ཡག་པོ་ཞེ་པོ་ཅིག་ཟིན་ན། ཨ་ནི་ཁྲིམས་ཁང་ཐུག་བསྡད་པའི་གནས་ཚུལ་ཡིན་དུས་ཙམ་པ་ལ་ཡང་རྒྱ་གར་གི་ཁྲིམས་རྩོད་པ་ད་སྐད་གྲགས་ཆེར་ཆེ་ཚད་མ་ཇུ་ཊི་ལ་གི་དོན་དག་ལ་ཡ་གཏུགས་པ་རེད། ད་ལྡི་ལི་ཧའི་ཀོར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ད་མངའ་སྡེ་གི་ནང་ནས་ཁྲིམས་ཁང་ཆེ་ཤོས་ཆགས་ཀྱི་ཡོད་རེད་བ། དེ་ནང་གཏུགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་ཐེངས་མ་མང་པོ་གང་ལྟར་དེ་ལ་ཉན་ཞིབ་མེད་ན་མ་གཏོགས་ཅིག་གིས་ད་དེ་ལ་ཡ་བཅར་བྱས་གང་ལྟར་མཐའ་མ་དེ་གཏོར་མ་དགོས་ཤིག་བྱུང་ཡོད་རེད། དེ་དུས་ད་ང་ཚོ་ཚང་མ་ལོག་ནུས་པ་མཉམ་སྤུངས། སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་ས་གནས་འགོ་འཛིན་དོན་གཅོད་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་བརྒྱ་དཔོན་དང་ཨ་ནི་དེ་ས་གནས་ཀྱི་ད་ཟ་ཁང་དང་ཚོང་ཁང་དང་ཁོ་ཚོའི་ཅིག་ཚོགས་པ་དང་དེ་ཚོ་ཚང་མ་ལོག་མཉམ་རུབ་བྱས་བྱས་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད་ཟེར་དེའི་ཞབས་ཞུ་ཞུ་ཡ་གོ་སྐབས་བྱུང་སོང་། འདུག་སེ་རེད། རྩ་དོན་སྙིང་ལ་བཅངས་ནས་བོད་མི་ང་ཚོ་གཅིག་ཏུ་སྒྲིལ་ཤོག་ང་ཚོའི་རེ་བ་ནང་བཞིན་སྐུ་ངོ་སྤེན་པ་ཁྲི་ལ་ཕེབས་ཤོག་འཚང་ཁ་ཤིག་ཤིག་མེད་པར་ལྷོད་ལྷོད་བྱས་ནས་འོས་ཤོག་བླུགས་ཤོག་ལབ་རྒྱུ་དེ་ལ་མེད་པར་བོད་མི་ང་ཚོ་གླུ་འདི་ལེན་ཤོག་ང་ཕར་ལ་ལྟ་ན་ཚུར་ལ་ལྟ་ན། སྤེན་པ་ཚེ་རིང་། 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 ཁྲིམས་ཀྱིས་སྐྱོང་བའི་སྲིད་སྐྱོང་། དྲང་བདེན་སྐྱོང་བའི་སྲིད་སྐྱོང་། ཤེས་ཡོན་ལྡན་པའི་སྲིད་སྐྱོང་། འཇོན་ཐང་ལྡན་པའི་སྲིད་སྐྱོང་། ལྷག་བསམ་ཅན་གྱི་མི་རེད། ཁ་རི་ཁ་ཐུག་ཞིག་རེད། ང་ཚོ་དགོས་རྒྱུ་དེ་རེད། ད་སྤེན་པ་ཚེ་རིང་རང་རེད། ང་ཕར་ལ་བཤད་ན་ཚུར་ལ་བཤད་ན་སྤེན་པ་ཚེ་རིང་། ད་ཡར་ལ་ལྟ་ན་མར་ལ་ལྟ་ན་སྤེན་པ་ཚེ་རིང་། མི་དེ་འདྲ་དགོས་རྒྱུ་རང་རེད། འདི་ང་ཚོའི་སྐྱིད་ནས་ཡོད་རེད། ད་ཡ་ཅི་ཡ་ཅི་ཡ་ཅི་ཁོ་རང་སྲིད་སྐྱོང་འཁྱོལ་རྒྱུ་རང་རེད། ཐེ་ཚོམ་མེད་པའི་ཐོག་ནས་བཤད་ཀྱི་ཡོད། ཆེ་འདི་ཆུང་ལ་ལྟ་བྱས་ལབ་ཀྱི་ཡོད།